ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་18་ཉིན་དབུས་འོས་བསྡུ་ལས་ཁང་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གསལ་བསྒྲགས་དང་འབྲེལ། ཟླ་བ་4་པའི་ཚེས་26་ཉིན་ལ་ཡང་བོད་མི་འདུས་སྡོད་ས་གནས་ཡོངས་ནས་དངོས་གཞིའི་འོས་བསྡུའི་ནང་ལ་ཡང་མཉམ་ཞུགས་གནང་དགོས་པའི་སྐུལ་མ་གནང་སོང་། དབུས་གཙང་ཆོལ་ཁའི་ཁོངས་འོས་གཞི་གྲངས་20་དང་། མདོ་སྟོད་ཆོལ་ཁའི་ཁོངས་འོས་གཞི་གྲངས་20་ཐོག་དང་བླངས་གཅིག་མདོ་སྨད་ཆོལ་ཁའི་ཁོངས་འོས་གཞི་གྲངས་20། ཆོས་བརྒྱུད་ལྔ་ནས་འོས་གཞི་གྲངས་བཞི་རེ་དང་། ཡུ་རོབ་དང་ཨ་ཧྥེ་རི་ཀ་ནས་འོས་གཞི་གྲངས་བཞི་ཐོག་དང་བླངས་གཅིག་ལྷོ་བྱང་ཨ་རི་ནས་འོས་གཞི་གྲངས་བཞི་སྟེང་དང་བླངས་གཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་ཨོ་སི་ཀྲེ་ལི་ཡ་ཐོབ་ཁུངས་ནས་འོས་གཞི་གཉིས་བཅས་ལ་སྒྲིག་གསལ་ལྟར་གཏན་འབེབས་ཞུས་ཡོད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་འདི་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་འཕེན་པ་བོད་མི་གོ་སྒྲིག་1000་ལྷག་གིས་དེབ་སྐྱེལ་གནང་འདུག་ཀྱང་། སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ནང་ཆ་ཤས་ལེན་མཁན་གྲངས་51,140་བྱུང་ཡོད་པར་བརྟེན། ཡོང་རྒྱུ་བསྡད་པའི་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུའི་སྐབས་ལ་ཡང་བོད་མི་དེབ་སྐྱེལ་གྱི་གྲངས་འབོར་ལ་གཞིགས་པའི་འོས་འཕེན་པའི་གྲངས་འབོར་དེ་ལྟར་ཡོང་ཐབས་སུ། དབུས་འོས་བསྡུ་ལས་ཁང་ནས་དགོངས་པ་བཞེས་ཡོད་མིན་སྐོར་ལ་ཡང་བཀའ་འདྲི་ཞུས་པར་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་དེ་ལྟར་འགྲེལ་བརྗོད་གནང་གི་འདུག་དཔྱ་ཁྲལ་དེབ་མ་འཁྱེར་བ་དང་འཁྱེར་མ་ཐུབ་པ་དང་བརྗེད་པ་དང་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་གཅིག་གཉིས་པ་དེ་ལ་ཡང་སུད་ཚོང་ཁག་བརྒྱ་ཆ་30་40་ཅིག་ད་དུང་ཡིན་པ་ཡིན་ནའི་ད་མི་འབོར་དགུན་ཚོང་ལ་ཡང་ཕེབས་ཀྱི་ཡོད་རེད་བ། དེའི་སྐབས་ལ་ཡང་ད་ལོ་ཁག་ཅིག་གིས་དེ་སྔ་ནས་ང་ཚོ་ལ་ཞུས་ཡོད་རེད། ད་ང་ཚོ་དེབ་འཁྱེར་ཐུབ་མ་སོང་ཟེར་བྱས་བྱས་འདི་ཞུས་ཡོད་རེད། ཨ་ནི་ས་གནས་ཧ་ལམ་གཉིས་གསུམ་ཅིག་ནང་ཏན་ཏན་ཁོ་རང་འོས་བསྡུ་ཁོ་རང་བྱེད་ཐུབ་མི་འདུག་སུད་ཚོང་ས་གནས་ཁག་ཅིག་ལ་ཡང་། དེ་ཡིན་དུས། ཨ་ནི་ང་ཚོའི་རེ་བ་ལ་ཡང་གང་ལྟར་ད་སུད་ཚོང་ཆ་ཚང་ཚར་བ་རེད། ཚང་མ་ནང་ལོག་པ་རེད། ཨ་ནི་དགུན་ཁའི་དུས་ཚོད་ལ་ཀོ་ལེཇ་མཐོ་སློབ་ཁག་ཡིན་པ་ཡིན་ནའི་གནས་སྟངས་གུང་སེང་ཡིན་དང་མེད་དང་དེ་འདྲས་ཀྱི་ཐོག་ནས་ད་གིན་འདིར་ཞུས་པ་ནང་བཞིན་མཐོ་སློབ་ཁག་ཅིག་ལ་ང་ཚོས་རེ་བ་ཞེ་པོ་བརྒྱབ་རེད། མི་མང་པོ་ཞེ་པོ་ཅིག་སློབ་ཕྲུག་མང་པོ་ཡོད་རེད། ལ་ས་དུ་བ་ལ་ཡང་མི་15་མ་ཞིག་མ་སླེབས་པ་དང་30་མ་ཞིག་མ་སླེབས་པ་དེ་འདྲས་བྱུང་ཤག་དེ་ཡིན་དུས་ད་དངོས་གཞི་འདི་སྤྱི་ཟླ་4་པའི་ཚེས་26་ཡིན་དུས་ཙམ་གནམ་གཤིས་དང་ད་གང་ཅིའི་ཐོག་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ཏན་ཏན་ཨ་ནི་མང་ཚོགས་ནས་གལ་ཆེ་དོན་ཆེན་བརྩི་བའི་ཐོག་ནས་འོས་འཕེན་མཁན་བརྒྱ་ཆ་མང་ཏན་ཏན་འགྲོ་གི་རེད་བསམ། ང་ཚོ་ཡིན་ནའི་ད་ག་རང་ཤུགས་རྒྱག་ཡིན་ནོ། མ་ཟད་དབུས་འོས་བསྡུ་ལས་ཁང་ནས་ཐེངས་འདིའི་གསར་འགོད་གསལ་བསྒྲགས་སྐབས་ཟླ་བ་3་པའི་ཚེས་18་ཉིན་མོ་ནས་གཏན་འབེབས་འོས་མི་དང་དེ་དག་གི་རྒྱབ་སྐྱོར་བ་རྣམས་ནས་འོས་སྒྲིག་ལྟར་འོས་བསྡུའི་དྲིལ་བསྒྲགས་གནང་ཆོག་པའི་གསལ་བསྒྲགས་དང་། སྤྱི་འཐུས་ཀྱི་འོས་གཞི་དང་འོས་འཕེན་པ་ཡོངས་ནས་ཐུགས་སྣང་གནང་རྒྱུའི་རིགས་ཁག་ཅིག་ཀྱང་གསལ་བསྒྲགས་གནང་སོང་། རྩ་བའི་ཕྱི་ལོ་2026་ཟླ་བ་2་པའི་ཚེས་1་ཉིན་བཙན་བྱོལ་བོད་མི་རང་ལོ་18་ཧྲིལ་པོ་ལོན་པ་ཡན་གྱིས་2026་ལོའི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་བཅས་ཀྱི་སྔོན་འགྲོའི་འོས་ཤོག་འཕངས་ཡོད་ཅིང་། འདི་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་མི་གྲངས་51,140་ཡིས་འོས་བསྡུའི་ནང་ཆ་ཤས་བླངས་ཏེ། ཟླ་བ་2་པའི་ཚེས་13་ཉིན་འོས་བསྡུ་ལས་ཁང་གིས་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་སྔོན་འགྲོའི་འོས་བསྡུའི་ནང་ལ་བརྒྱ་ཆ་60་ལོན་ཏེ་དངོས་གཞིའི་འོས་བསྡུའི་ནང་ཞུགས་མི་དགོས་པར། 2026་ལོའི་སྲིད་སྐྱོང་དུ་བདམས་ཐོན་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད།